guys, welcome back to my channel. To another vlog, the new vlog, fresh vlog ལས་ཞོ། ཨར་ཚ་ལས་ཞོ། ཨོ་ཁེ། ད་ད་རེས་འདི་ནི་ཡ་ཅིག་རྒྱུན་རིང་པོ་ཅིག་ལ་བརྙན་ཐུང་བཟོས་ཡོད་རོ། ཨ་ནི་ད་ལྟ་ཀུ་ལུ་སློབ་གྲྭ་གི་ནང་ལོགས་ད་ལྟ་བ་སི་རོ་ཞིག་ད་ཕལ་ཆེར་ཕལ་ཆེར་ཚ་བ་རུ་ཝིན་ཟེར་རོ། ཨ་ནི་གེ་ཊི་ཡོད་གེ་ཊི་ཏི་བི་ད་ལྟ་དང་པོ་ཁ་སང་ངེད་དུ་ས་པ་ལ་སི་ཊར་རུ་རྒྱ་དེ་ཞིག་རོ། ཨ་ནི་ཞོར་ལ་ད་ལྟ་ནང་ལོགས་འདི་ནི་འདི་ཨབ་ཌེ་ཊི་ཅིག་སོང་ས། ཨ་ནི་བོར་ཌི་བྷ་སི་ཀེ་ཊི་གི་བོར་ཌི་དོ་དེ་ལེ་སན་ཟེར་རེད། ཨ་ནི་གར་ལྟ་ཡོད་ས་མ་རེད། ཨ་ནི་པོལ་དེ་གི་ཡ་བླངས་ཚར་ཟེར་རེད། ཨ་དེ་མ་ངས་ཌྲོན་ཏུང་ཡུང་ཆུ་རོ། སློབ་གྲྭའི་གེ་ཊི་དང་ཞོར་ལ་ངས་ལམ་དུ་ནང་ལ་ཨབ་ཌེ་ཊི་དེ་སྤྲད་འོང་། ད་རེས་ག་རེ་ག་རེ་བྱེད་དུས་ངས་ཀྱི་འོང་དེ་དེ་ཨབ་ཌེ་ཊི་དེ་བྱུང་བ་རེད། ཡ་ཡ། ཨོ་ཁེ་གའི་སི། ད་དེ་སློབ་གྲྭ་གི་ད་ལྟ་གེ་ཊི་དེ་ཡང་ཡ་ནང་ལོགས་སུ་ཐོན་ཏོག་ཏོག་བ་སི་གྲའུན་ཌི། ཡ། ཨོ་ཁེ། དེ་ལྕགས་དེ་གི་ག་རེ་བྱས་ན། ये कहाँ पे यूज कर रहे हैं? ये तो कहीं पे नहीं होगी यूज में, ये तो चढ़ने के लिए बना रहे हैं। अच्छा, चढ़ने के लिए बना रहे हैं आप। अच्छा, अच्छा। Okay, okay. འདི་རུ་སུ་ག་གོ་སི་པོལ་ལ་བར་པོལ་ལ་པོལ་དུ་ཞིག་བཟོས་སོ་ཞིག་པོལ་ལ་བར་པོལ་དུ་ཞིག་བཙུགས་ཤིག་རྗེས་མ་མ་འོངས་པ་བ་སི་ཀེ་ཊི་རྩེད་ཞིག་ང་ཏིས་ཏིས་ཧ་འུ་དེ་རྗེས་མ་མ་འོངས་པ་ཡང་བ་སི་ཀེ་ཊི་རྩེད་ཞིག་འདི་ར་ནིང་བྱེད་རོགས། སའིཌ་ནས་བོལ་ཚུར་རུ་ཚུར་གཡུག་དགོས་ར། དེ་ཚོ་མ་ཡ་དེ་དེ་ཁག་པོ་ཆེ་ཟེར་ད། མ་མ་གུག་ཤུ་ལོ་ཟེར་ད་དེ་ལ། གཞན་པ་ད་འདི་རུ་ཤི་ད། བ་སི་ཀེ་ཊི་གྲའུན་ཌི་འདི་རུ་ཤི་ད་དགོང་དག་ཉི་མ་ནུབ་ནས་རྗེས་ལ་རྩིས་ར་བྲོ་བ་ཆེན་པོ་ཟེར་ད། ཡོ། འདི་གའི་ད་ཁོ་ཨ་ལེ་ཝེ་འོ་འདི་དོ་རང་ཆིག་མ་ཟེར་འདི་ལ་རྩུབ་མོ་ཟེར་ཚང་མ་འདི་རྙིང་པ་འདི་གའི་ཚང་མ་ཨའུ་ཊི་བཏང་ས་དོ་ཡ། ཨ་ལེ་ལེ་ལེ། འོ་འདི་ང་དོ་ན་ཤན་རྩིས་ལེ་སི་བོ། ཨ་ལེ་འདི་ལ་ང་ཚོ་རྩུབ་མོ་ཟེར་རྙིང་པ་འདི་འདི་ཡོ། ད་ལོ་25་པ་ལ་སི་ལ་འོར་ད་ཨེ་མ་གེམ་སི་ཀ་ལབ་ཀྱི་ཊེག་ཀྱོར་ལ་ས་འོ་འདི། འོ་འདི་གི་ཚང་མ་འགྲོ་ས་དོ་ཡ། ཨ་ཧ་ཧ་ཏག་ཏག་ཆོར་ཏག་ཏག་ཆོར་འདི་ས་ཆ་སི་པེ་སི་ཆེ་ས། ད་ཁོང་ཚོ་གི་ད་ལྟ་དུ་སི་བིལ་ཌིང་ཆེ་ཆེ་འདི་ཁོང་ཚོ་གི་བདེ་འཇགས་བཟོས་ཡོད་དོ་ར། སི་ཊེབ་བཟོས་འདི་ག་ལུས་སི་ག་རེ། ཨ་ནི་ངས་ད་ལྟ་དགོང་དག་དུ་སི་ཨབ་ཌེ་ཊི་རེ་བྱུང་རོ། ད་རེས་གཅིག་བྱས་ན་བོད་མར་ཀེ་ཊི་ལ་འགྲོ་ཡ་རོ། ཨ་ཅེ་དབྱངས་ཅན་གྱི་ལ་ཕིང་ཊེ་སི་ཊི་བྱས་ད་རྒྱུན་རིང་པོ་ཅིག་མ་རེད་ཡ། ད་བ་སི་རང་དུ་སོབ་སོབ་ཅིག་ཆ་ས་རེད། ཨ་ནི་འོ་ངེད་ཀྱི་ད་གཞོན་སྐྱེས་གཞོན་སྐྱེས་ཕོ་གསར་དེ་གི་ལ་ཡང་སི་ཊར་དེ་གི་ལ་ཡོད་ར་ལབ་ཅ་ཡི་ར། འཕྲོད་བསྟེན་སྐོར་ལ་དོ་སྣང་མང་སྤྲད་ལེ། ཨ་ནི་ཆང་རག་དང་དེ་འདྲ་ཞིག་ཏོ། དེ་གའི་ཟུར་ལ་བཞག་དེ་གའི་གི་ཆང་རག་དང་དེ་གའི་གི་ཁྱེད་ཀྱི་ཕན་ཐོགས་མ་རེད་ད། ཧོ་སོ་བ། འོང་ཕྱིན་ནས་དེ་འཕྲོད་བསྟེན་སྐོར་ལ་དོ་སྣང་སྤྲད། ངེད་ཀྱི་ད་ཨེ་ཌི་ཝའི་སི་ཞིག་ག་ལབ་ཅ་དེ་མ་ཟིན་ད། ད་ང་ཚོ་དེ་ད་ལོ་རྒན་པ་ལ་འོ་ར་ད། ད་ལོ་རྒན་པ་ལ་ན་འགྲིག་གོ་ད་ཁྱོད་ཚོ་ད་ལྟ་ཡང་སི་ཊར་མང་པོ་འདུག་འོང་དེ་གི་ད་འཛམ་ཤ་ར་དེ་འཕྲོད་བསྟེན་སྐོར་ལ་དོ་སྣང་སྤྲད། ཁྱི་འོ་ར་ག་རེ་ནམ་རེད་ཇིམ་ཤོ་ཇིམ་ཇིམ་རྩེ་འོ་ནི་གསུམ་དེ་ཚོ་ང་ཚོ་ཕོ་གསར་དེ་གི་ཁ་ཤས་འདུག་ཇིམ་ལི་འདུག་ཡ། ཇིམ་རྩེ་ཁྱོད་རང་འཕྲོད་བསྟེན་སྐོར་ལ་དོ་སྣང་སྤྲད། འོ་ནི་ལེ། སེམས་པ་ཡིན་ན་ག་རེ་ནི་སྐྱིད་བར་ཁྱོད་མོ་ག་བའི་ཆང་རག་བཏུང་ཕྱིན་ནི་ག་རེ་རག་གི་འདུག་འོན་ཏེ་ངེད་ཀྱི་བསླབ་བྱ་ཡིན་འདྲ་གི་ཚོ་ཡང་སི་ཊར་དེ་གི་འོ་ནི་གཞན་པ་ཉན་མ་ཉན་དེ་ཁྱོད་ཚོ་འདོད་པ་རེད་ར། ངེད་ཀྱི་རྒན་པ་གི་ངོས་ནས་ད་ངའི་བསླབ་བྱ་ཡིན་བསམ་དེ་གོ་རེད་ཁྱོད་ཚོ། ཨོ་ཁེ། གཞན་པ་ཤེར་ཤེར་ང་ལས་དགོས་མེད་ཧོ། ཇི་ནང་གི་ང་དེ་འདྲའི་ཚ་ལ་ས་དེ་པོ་རུ་དེ་ལ་འགྲོ་ཡ་ཤེར་ཡ་དགོས་མེད། ཨོ་ཁེ་ནི་བ་སི་རང་ཨ་འདི་རུ་ཞིག་རེད་ཤག་ད་དེ་འདི་མ་ཏིས་ངེད་ཀྱི་སྟོན་གྱི་སྟོན་བྱུང་རོགས་ཁྱོད་ཚོ་ལ་བ་སི་གང་འདྲའི་གར་གི་འདུག་བྱེད་ལེ་ཡོ། ཡ། ད་དེ་ན་བ་སི་གྲའུན་ཌི་བཟོས་ཚར་བ་ཤུ་གུ་ཨ་ནི་ཕ་གི་ལ་སེབ་ཊི་བྱེད་དཔེ་གལ་ཆེན་པོ་ར། རྩིག་པ་དེ་ཡི་ག་ལྕགས་དཀར་ཆེ་བོལ་མ་མ་འགྲོ་ཡ་གི་ཅིག་ཡོ། ཨ་ནི་མ་འགྲོ་ན་ཆུ་ན་འགྲོ་ཡ་རེད། ཆུ་ན་འགྲོ་ན་ནི་ལན་ག་འགྲོ་དེ་ཁག་པོ་ཞིག་ར། འོ་བཞིན། གཞན་པ་ད་ལྟ་ཨ་འདི་རུ་ཏུ་ད། ཨོ་ཁེ་ད་ཁོང་ཚོ་འདི་སི་ཊེབ་ཏུ་བཟོས་ད། འདི་རྗེས་ལ་ཁོང་ཚོ་འདི་ག་ལ་བོར་ཌི་འདི་ག་རེ་རེད་ཤི་ར། ཨོ་ཁེ་གའི་སི་ད་ཡང་ད་ལྟ་ལས་ཀ་ཐོན་སོང་། སྦག་སྦག་ཡི་ད་ལྟ་པོ་ལུ་ཤན་སྐུ་ཊི་ཡོ། སྐུ་ཊི་གི་པོ་ལུ་ཤན་བཟོ་ཤི་ར། པོ་ལུ་ཤན་ཞིག་ང་ད་ག་ལ་བར་བཟོ་བ་འགྲོ་ཡོད་ར། པོ་ལུ་ཤན་ཁེ་བོ་རེ་ཞེ་དྲག་མ་རེད། ཨེ་མ་ང་ཚོ་དུས་ཚོད་བར་དུ་སྒོར་མོ་60་ཟེར་ར། ཟླ་བ་7་རེ་6་རེ་ཞིག་རེད། ད་དེང་སང་ལོ་གཅིག་ག་ཅིག་བཟོས་འདུག་ཨ་ནི་ཡོང་བྱས་ནས་སྒོར་མོ་100་རེ་ཅིག་ལེན་གི་སོང་ཟེར་ར། ད་ལྟ་འདི་ག་རེ་མོ་ཧོལ་སའིཌ་ལ་ཡོད་ར། མོ་ཧོལ་གྱི་ནེ་ཅར་པཱརཀ་ཏོ། དེ་ནི་ཡར་འཛུལ་ས་རྒྱབ་ལོགས་ལ། ཨ་ནི་ཞོར་ལ་འདིར་མར་འགྲོ་ས་ཞིག་ཡོད་ན་འགྲེང་བུ་ཊེབ་ཟེར་ང་རྒྱབ་ལོགས་འཁོར་ལོ་བལྟས་ཡོང་བ་བའིཀ་གི། ངའི་མོན་སི་ཊར་ག་ཅིག་ཡོད། ཁ་ཅིག་ན་ངའི་མོན་སི་ཊར་གྱི་འཁོར་ལོ་དོ། རྒྱབ་ལོགས་རྫོགས་ས་བཞག་ལེ། བཏང་འགྲོ་ར། བྲེག་ཀར་བྲེག་ཇི་ལྟར་ཞུགས་འདུག་འོང་ཕྱིན་ཡོད་འདི་ངའི་མོན་སི་ཊར་དེ། ཨོ་ཁེ། དེ་ཀི་རྫོགས་ས་ཤིག་ཀི་གི་རིབ་ཡོད། ཟུར་དུ་བསྡད་འདུག་ར། དེ་ནས་ཕྱིར་ངའི་ག་བ་ག་ར་བ། དེ་ངའི་གི་ཤི་ལི་གུ་རི། ཤི་ལི་གུ་རི་ལ་ཨབ་ཌེ་ཊི་བྱས་སོང་། ཕལ་ཆེར་ཕལ་ཆེར། ཤི་ལི་གུ་རི་ཕྱོགས་དེ་འོང་། ཨ་འདུག་དེ་ངེད་ལ་བའི་གི་རི་འགྲོ་སོ། དེ་སྐབས་ལ་ཤི་ལི་གུ་རི་ཕྱོགས་ལ་ངས་ཨབ་ཌེ་ཊི་བྱས་བསམ་སོ། དེ་སྐབས་ལ་དེ་ཡོ། རྒྱབ་ལོགས་ཁ་ཅིག་ཊ་ཡར་ལ་འཇོག་རྒྱུ་ཡིན་བསམ་སོ། ད་ལྟ་ད་ཏིས་པོ་རོབ་ལེམ་ཅིག་གར་བཏང་འགྲོ་དུས་ཡོ། སི་ཀིཌ་གི་དུས་ཡོ། བྷི་རེག་ཀར་བྷི་རེག་འཁོར་ལོ་ཏག་ཏག་འགག་ཨོ་ཁེ་གའི་སི། ད་དེ་ང་ད་ནི་དེ་ལས་སེ་ཌིམ་པུ་ཊ་ཡར། ཌིམ་པུ་ཊ་ཡར་སུ་ལ་སླེབས་རོ། ཨ་འདི་ད་ལྟ་ངེད་ཀྱིས་ད་འཁོར་ལོ་ཨབ་ཌེ་ཊི་བྱས་ཡིན་པ། मेरा वाला में डोमिनो में कौन सा लगेगा? ये है? हाँ? ये नया है यार। ये बर ग्रिपिंग वाला है यार। 140 है। 140, 150 लगता है मेरा। 140 में लग जाएगा। नहीं, 140 तो फिर छोटा। हाँ, ये वाला में है? नहीं, नहीं। ये वाला में? नहीं, नहीं। ये वाला पहले मैंने ये लगाया था ना, ये, इसके बाद ये लगा है। अब ये कौन सा है? ये वही है ना? वही है जो आपने अभी डाला है। अच्छा। अब आपको 140 डालेंगे, बड़ी हो जाएगी। ཡ་ཨོ་ཁེ་གའི་སི། ད་ལས་དེ་ནེ་ཆར་པཱག་འདུག་དེ་ནི་རའིཊ་ལོ་རའིཊ། ནེ་ཆར། ད་དེ་ནི་ཡ་འགྲོ་རེད་ལེ། ད་རེས་ཡང་ཡོད་མེད་ཧང་མ་སྟེ་ཡ་ཆུ་ཚོད། དེ་ཐོག་ག་རི་དེ་སོས་ས། ཨོ་འདུག་འདུག་འདུག་རྗེས་མ་ཕྱི་ཟླ་4་གི་ཏ་རིག་3་བར་དུ་རེད། ལོ་གཅིག་འདུག་2026། ཨོ་ཁེ། པོ་ལུ་ཤན་འདུག་སེ་རུ་རུ་པོ་ལུ་ཤན་པོ་ད་ཡ་མོ་ཊ་དང་སྦག་སྦག་ག་རེ་ཡིན་ཡོད་པོ་ལུ་ཤན་ཁ་ཤས་ད་རུལ་སི་རེ་གུ་ལེ་ཤན་གསར་པ་ཨབ་ཌེ་ཊི་མང་པོ་ཆེ་ཡར་འདུག་ར། ཧ་མ་གོ་ན་མ་དེ་ནས་སར་ཆི་ར་ལྟ་ད་ཧ་འུར་ར། རྒྱ་གི་བཟོས་ཡར་ད་ཁྱོད་ཚོ་ཡོད། ཨ་ནི་འདི་མེད་ན་མ་དེ་སྒོར་མར་གྱི་མ་དེ་ཁྲི་གཅིག་འཕྲོ་འུར་ད། ད་སྦག་སྦག་ལ་ནི་ཏིས་ཁེ་ཡོད་ར། མོ་ཊ་ལ་ནི་ཁྲི་གཅིག་འཕྲོ་འུར་ད། འོ་ཅེ་ཡིན་འདི་གི་མ་དེ་ཡིན་གཅིག་མི་བཟོས་མ་ཤེས། ཆེ་ཨ་ར་མ་འདི་ཨབ་ཌེ་ཊི་ཏིས་བཟོས་ཡར་ད། ཡ་ད་འདི་མ་ཐོན་འགྲོ་ཞབས་ཏོ། ཨོ་ཁེ་གའི་སི། ད་ང་ད་ལྟ་འདི་ནི་ཧའི་ཝེ་ནས་ཚུར་ཡོང་བའི་སྐབས་ལ་ཡོད། ཨ་འདི་ང་ཚོ་ཀུ་ལུ་ལུ་གུ་ཡི་གཞིས་ཆགས་དེ་སྟོན་སོང་ས། ད་དེ་གཞིས་ཆགས་ཀྱི་ད་ནི་གོམ་པ་དང་གོམ་པ་ཞིག་དེ་ནང་མཐའ་མ་དེ་བར་དུ་རེད། ངས་ཛུམ་ཞིག་བཏང་རོགས། ཡ་ལ་སོ་ད་ཛུམ་འདི་གམ་འདུག་སྟུ། ཨོ་ཁེ། ཨ་ནི་ཡེ་མ་ང་ཚོ་བོད་གཞུང་གི་ད་དབུས་བོད་མིའི་སྒྲིག་འཛུགས་ད་ང་ཚོ་དེ་ཆུ་རགས་ཤིག་རྒྱག་ཡོད་རོགས། ཁོང་གོ་ད། དེ་གི་ནས་ཅི་བཟང་པོ་སེམས་གང་ནི་མཐོ་བོ་རེད་ནི་མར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 ་ལས་ད་དེ་ཚང་མ་ཀུ་ལུ་ལུ་གུ་གཞིས་ཆགས་རེད། ཁོང་གོ་ད་ཨ་འདི་སྒང་ལ་བིལ་ཌིང་མཐོ་བོ་མཐོ་བོ་དེ་གི་འདུག་ད་མང་པོ་ཞིག་འདུག་པ་རུ་རེད། མང་པོ་ཞིག་འདུག་མཐོ་བོ་མཐོ་བོ་དེ་གི་དེ་གི་ཚང་མ་དེ་རེད། རྒྱ་གར་ཡུལ་མི་དང་ཨ་ནི་གར་ཞ་པ། ང་ཚོ་བུ་དིས་ཡོད་རེད་ད། ནང་པ་ཆོས་ཞིང་ཡང་དེ་རེད་བུ་ཞིང་དེ་ག་རང་ཡོད་ཚོ། ཞ་པ་དེ་ནི་མ་ལྟ་བའི་ག་ལ་གཙང་པོ་ཟུར་ལ་ཅིག་འདུག་ལྕགས་ཤོག་ཁང་པ་དང་ཅིག་ག་འདི་ཅིག་ཡོད་ད། ཨ་ནི་ཁང་པ་ཆུང་བ་ཆུང་བ་དེ་ཡོད་ཚོ་ཐོག་རྩ་ཞེ་དྲག་མཐོ་བོ་མེད་རྒྱུ་མེད་རྒྱུ་དེ་ཚུར་ཟུར་དེ་ཚང་མ་བོད་པ་གཞིས་ཆགས་རེད། ཨ་ནི་ད་ལྟ། ཨ་ནི་གོམ་པ་ནི་ཕ་གིར་མཐོང་གི་འདུག་ཨ་ནི་རྒྱབ་ལོགས་དེ་གོམ་པ་ག་ཅིག་ང་ཚོ་ཀུ་ལི་ལི་ཀུ་གི་གོམ་པ་འདི་རེད་ལ་གོ་ད་ག་རེ། གྲྭ་ཤག་གྲྭ་ཤག་ལ་གོ་རེད་ད་འདི་རེད། རུམ་གཡར་ཡ་འགྲོ་ཡོད་རེད་ད་ང་ཚོ་ང་རང་ཚོ་མི་མང་རུམ་གཡར་འགྲོ་ཨ་འདི་ལ་གོ་ད། ཕ་གི་རྒྱབ་ལོགས་སུ་ད་དར་ཚོའི་རྒྱབ་ལོགས་སུ་ད་རོ་གོ་སོང་། འོ་འདི་ས་འདི་གི་ཨ་ནི་ད་ལྟ་འདི། བར་གོམ་པ་ཆེ་གོམ་པ་བར་ཚོགས་ཁང་ཆེ། འདི་རུ། འདི་རུ་ད་འདི་ནི་ཕར་འགྲོ་ར་ཨོ། ད་ལྟ་ཕ་གིར་སྟོན་ང་ཚོ་ཟམ་པ་སློབ་གྲྭ་གི་སྒང་ད་ལྟ་པར་ཀིང་སུ་འོ་འདི་སོང་ཁོ་ཚོ་གི་ད་ལྟ་ཆུ་རགས་རྒྱག་དོ། འདི་ག་འདྲ་སི་ལུ་གུ་གི་ད་ལྟ་གཞིས་ཆགས་ད་འདུག་སེ། ཆུ་རགས་པའི་ཡུལ་དུ་ར། དེ་ནི་མ་འདུག་ཕྱིན་ནས་དེ་བོ་དུ་རྒྱལ་རེ་རུ་ལ་སོང་། ཁོང་ཚོ་གི་ད་ཆུ་རགས་ཡོད། དེ་པར་ཀིང་དེ་ཉེ་པོ་པས་བཟོས་ཡོད་ད་རེད། ད་པར་ཀིང་གཞུང་པ་ཅིག་ད་ང་ཚོ་ཁྲོམ་ས་འགྲོ་ས་ལམ་ཁ་ཅིག་ཡོད། འོ་དེ་རེད། དེ་ནི་པ་ཁྲོམ་ས་འགྲོ་ས་ལམ་ཁ་དེ་པ་རེ་ཁྲོམ་ས་ཡོད། ཞུ་སེ། ཞུ་སེ་དེ་ནི་ཆུ་ནང་ཨ་ལེ། དེ་ཀྲེ་རེ་རྒྱ་ཤ་ཁ་རེ། RCC ལང་ཡ་འགྲོ་ལ་མ་སེ། ཀྲེ་འགྲོ་ཤ་ཁ་རེ་དེ། ཀྲེ་རེ་རྒྱ་ཡང་RCC ལང་ཡ་ན་ཧང་མ་སྟེ་ཡིན་སྲིད་བ་དང་། ཨ་ནི། ཡ་ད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 ུ་སི་སློབ་གྲྭ་ནང་ཡོང་རོ། ད་དུ་སི་ད་ད་བོར་ཌི་ད་ཁོ་ཚོ་བིལ་ཌིང་བིལ་ཌིང་ཅིག་བོར་ཌི་ག་རེ་ཤ། ད་ད་ད་ཁྲོམ་ས་འགྲོ་ས་ལམ་ཁ་དེ་ཁོ་ཚོ་གི་སུའི་དོ་ཆུ་ནང་ལ་གཞི་རྟེན་བཏིང་ཞིག་རོ། དེ་ག་ཁོ་ཚོ་གི་ཀྲེ་རེ་རྒྱག་གི་འདུག་ཝེ། ངས་ལབ་པ་ནང་བཞིན་རེད། ཀྲེ་རེ་རྒྱག་གི་འདུག་རོ། མཐོང་སོང་ད་གིན་ངའི་བི་ཌིའོ་མཐོང་སོང་། ཀྲེ་རེ་རྒྱག་གི་དེ་ག་RCC ལང་ཡ་ལ་ས་ང་ཞིག་ལང་ཡ། ཡ་འདི་ཡ་བྱས་ངས་ལྟ་ཡི་དེ་ཆུ་ཡོད་འདི་བྱས། འདི་ཡང་དཔེ་མེན་རེད་ད། འདི་ཡག་པོ་བཟོས་ཟིན་ན་ང་ཚོ་ཀུ་ལུ་ཀུ་ལུ་གི་གཞིས་ཆགས་ནང་འདི་མ་ཆུ་སླེབས་འདི་ཉེན་ཁ་ཉུང་བ་ཡོད། གཞན་པ་འདི་མ་ཆུ་ཕར་ཤོར་ན་སློབ་གྲྭ་ནང་ཚང་མ་སླེབས་ཡོད་ད། ད་འདི་ནས་འགྲོ་ས་དེར། འདི་ནས་འགྲོ་ཤེས་ཤིག Okay guys, འདི་ལ་ནི་སོབ་སོབ་ཞིག་འདི་ཡོད་རེད། Hello Nitesh bro, what's up? कहाँ गया छोटा? छोटा भाई दिल्ली। दिल्ली। ཨ་ཅེ་དབྱངས་ཅན། Yes. ལ་བིང་ས་ལེ་ནས་ཡུན་རིང་པོ་ཅིག་ལ། ལ་བིང་ཅིག་ནས་ཏེ་ཆུ། ཡ་ད་ང་དེ་ཨ་ཅེ་དབྱངས་ཅན་ལ་བིང་ས་ག་ཡོང་ཡེ། ཨ་ནི་ཡ་ཡུན་རིང་པོ་ཅིག་ལ། ལ་བིང་ཡ་ཞིམ་པོ་ཞིམ་པོ་ཅིག་ཟ་ར་ཡ། अरे मैगी वाह। ཨ་ནི फिर आप लोग यहाँ कुल्लू में साइड में हो तो आजा यहाँ के लाफिंग जरूर टेस्ट करना। क्या बोलना क्या, वैसे पहले से फेमस है, बोलना ये सबको पता ही है, है कि नहीं? दिखाना इनको भी, है कि नहीं? हाँ जी। हाँ, सबको पता है आजा यहाँ के लाफिंग तो फेमस है। तो इसलिए यहाँ आना टिबेटन मार्केट पे ज़रूर टेस्ट करना। ཏིང་ཨལ་རེད། हाँ जी, अच्छा, 100 रुपये हो गया बेटे आपका। པིང་དེ་སོབ་སོ་ཡོད་རེད་ལེ་རེད། སོ་རེད། ད་ལ་བིང་ཡང་ཡུན་རིང་པོ་ཅིག་ཏེ་སི་ཊི་བྱུང་ལ། མཚམས་མཚམས་ཟ་ན་ཁྱད་མེད་ད། མཚམས་མཚམས་ཡང་ཟ་ན་ལ་བིང་ཨོ་ཁེ་རེད། Very good लगा। Very good. ཁྱོད་ག་རེ་གོ། ཁྱོད་ལ་བིང་ཟ་ཡོད། ལ་བིང་ཟ་གཉིས་གཉིས་ཚོགས་ཡོད་གོ་ད། སེ་ཅེ་སོ་ལ་འདི་བས་ཕེ་མ་སི་དོན་ཁབ་སེ་འདི་ཞིམ་པོ་འདུག་བ། ཁ་སང་ཨ་མོ་ལ་བིང་མཉམ་དུ་ཨེ་ཞིམ་པོ་འདུག་ཡ་ད་བོར་དེ་འདྲ་འདི་འགྲོ་ཐུབ་རོ། ཕལ་ཆེར་བཞི་འདི་ཕའི་བར་ཡིན་ས། ཨ་ལེ་འདི་རྒྱབ་ཤེལ་སྒོ་འགྲོ་ཐུབ། ཨ་ལེ་དེ་འདིར་ཅི་རེད། བོར་ཕའི་བར་གི་ཅི་བོར་རྫིག་པོ་འདུག Oh my god, ཕའི་བར་གོ་རེ་ཤི། ད་དེ་ང་ཚོ་གཉེར་ཚང་ལོག་རེད། གཉེར་ཚང་། Store room. ཀུ་ལི་ཀུ་ལི་གུ་store room. བོ་དང་དེ་དེ་བོ་ས་བོ། ཨ་འདི་ཧ་གོ་ཡོ། འདི་ག་རེ་མ་ཧ་གོ་ཡོ། ཧ་གོ་ཡོ་འདི། ཧ་གོ་ཡོ་འདི་ག་རེ། Okay guys, the boat there. Boat so so རེད་ཤག་ལེ། The boat. Oh my gosh. དེ་རྒྱལ་དེ་ག་དེ་ག་ལེ་འདུག་ཅོ། Okay guys, ད་ད་ལྟ་བོཊ་འདུག་སེ་ནེམ་དེ་གར་ཚ་ས་ད་ཕི་ཊིང་འདུག་བྱེད་ཀྱི་འདུག་ཨ་ནི་ད་ལྟ་འདི་བོཊ་གཅིག་འདི་བི་ད་ལྟ་ཕི་ཊིང་བྱེད་ལྷག་རེད་ར། འདི་བི་ཚ་རོ། ད་ད་ལྟ་བརྙན་ཐུང་འདི་དེ་ག་ར་ཙམ་བྱའོ་རོ། ཨ་ནི་ལགས་སོ། ཨ་ནི་བོད་རྒྱལ་ལོ། ནེག་སི་ཊི་བརྙན་ཐུང་ན་ཡང་མགྱོགས་པོ་བྱེད་འོ་མ་རེད། ཚང་མ་ཀམ་པི་ལིཊ་བྱེད་རོ། ཨ་འདི་དེ་སོག་པོ་ཞིག་སྟོན་འོ་མ་རེད། ཡ། चलते रहे भाई, हो गया अपना टाइम, जिम का टाइम। ཡ་ད་ཇིམ་གི་ཊའིམ་ཆགས་སོང་ལ། ད་འགྲོ་ཡ་ཇིམ་འགྲོ་ཡ་རོ། ད་འདི་ལས་ཀ་ཁོང་ཚོ་བྱེད་རིགས་རོ། ཨ་ཅི་ནི་ཨོ་ཁེ། དང་འདི་ད་བོཊ་ད་རིང་ཁོང་ཚོ་འདི་ག་རེ་ཧང་མ་སྟ། ཨོ་ཁེ་བྷའི།